Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་ཀྱི་དགོང་དྲོ་བརྙན་འཕྲིན་ཐོག་ནས་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཉི་ཧོང་དུ་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཆར་ཁག་ཅིག་བསྐྱངས་གནང་འཆར་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་མོ་སོག་ཡུལ་དུ་ཆིབས་བསྒྱུར་གྲུབ་པའི་ཉིན་དེ་གར་གསར་འགོད་པ་ལ་མཇལ་འཕྲད་གནང་པའི་སྐབས་ཀྱི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཁ་ན་ཌ་དང་ཨ་རིར་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་དང་། སང་ཉིན་ནས་འཇར་མ་ནི་ལ་གཞུང་དོན་ཕྱོགས་ཕེབས་ཡོད་པ། ཨ་རིའི་འདེམས་ཐོན་སྲིད་འཛིན་གྱིས་ཁོང་གི་འཛིན་རྒྱུའི་བཀའ་ཤག་གི་ལས་སྣེ་ཁག་གི་ཁོངས་ལ་བུད་མེད་ལས་སྣེ་གཟའ་འཁོར་འདིའི་ནང་ཐེངས་དང་པོར་མིང་འདོན་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་དུ་ཆིབས་བསྒྱུར་མཛད་འཕྲིན་ལེགས་གྲུབ་ཀྱིས་སང་ཉིན་རེས་གཟའ་སྤེན་པའི་ཉིན་ཉི་ཧོང་དུ་མང་ཚོགས་ལ་བཀའ་སློབ་ཀྱི་མཛད་འཆར་སོགས་ཡོད་པ་དང་། སོག་ཡུལ་ནས་ཉི་ཧོང་ལ་ཆིབས་ཁ་མ་བསྒྱུར་གོང་ལ་རེས་གཟའ་ལྷག་པའི་ཉིན་མོ་ཨུ་ལན་བཱ་ཏར་དུ་གསར་འགོད་པ་ལ་མཇལ་འཕྲད་གནང་པའི་སྐབས་ཀྱི་སྐོར་ཞིག་སོག་ཡུལ་གྱི་རྒྱལ་ས་ནས་འདི་གའི་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་བསྐུར་གནང་འདུག། གོང་ས་མཆོག་གིས་གསར་གཏོད་ཚོགས་འདུའི་སྟེང་སོག་པོའི་ནང་དུ་ཆིབས་བསྒྱུར་ཐེངས་དགུ་པ་བསྐྱངས་པ་འདི་ལ་གྲུབ་འབྲས་བྱུང་ཞེས་གསུངས་ཡོད། མཐའ་མའི་མདུན་དེ་དེར་དེ་ང་དེ་ད་ཡོང་ཐུབ་པ་བྱུང་བ་རེད། ད་ག་དགའ་ལྡན་དགོན་པའི་རྐང་འགན་བཞེས། ཨེ་ནི་སྲིད་འཛིན་གྱི་ཐོག་ནས་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས། ཨེ་ནི་དེར་དེ་ང་དེ་ད་དངོས་གནས་ཅིག་བསྟན་པ་དང་འགྲོ་བའི་དོན་ཕྲན་བུ་ཕན་ཐོགས་བྱུང་སོང་བསམ་པ་ཅིག་ང་རའི་སེམས་ལ་ཡ་ཡིད་ཚིམ་པ་བྱུང་། གོང་ས་མཆོག་ནི་ཕྱི་ཚེས་18ཉིན་སོག་པོའི་ནང་དུ་ཞབས་སོར་བདེ་བར་འཁོད་དེ། གཟའ་ལྷག་པའི་ཉིན་གྱི་ཞོགས་པ་སྔ་མོར་གསར་གཏོད་ཚོགས་འདུ་འདི་གྲུབ་རྗེས་ཉི་ཧོང་ལ་ཆིབས་བསྒྱུར་བསྐྱངས་པ་རེད། གོང་ས་མཆོག་གིས་སོག་པོའི་གསར་འགོད་པ་རྣམས་ལ་འགན་ཁུར་གསུམ་ངོ་སྤྲོད་དང་། བོད་སོག་གཉིས་ལ་ནང་ཆོས་མ་དར་བའི་གོང་ནས་འབྲེལ་བ་གཏིང་ཟབ་ཡོད་པ། གཉིས་ཀ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཡིན་པ་འགྲེལ་བཤད་གནང་སྟེ། ཁ་ཁ་རྗེ་བཙུན་དམ་པའི་ཡང་སྲིད་ཐད་དུ་གསུངས་དོན་ལ། ས་རིན་པོ་ཆེའི་ཡང་སྲིད་ཐད་ལ་ཡ་དཔེར་ན་ཕྱོགས་གཅིག་ནས་ང་དེ་རྒྱལ་དབང་གི་མིང་ཡོད་པའི་ཆ་ནས་ཁོ་འབྲེལ་བ་ཅིག་ཡོད་རེད་ལ། ང་རང་མི་སྒེར་གྱི་ངོས་ནས་བཤད་པ་ཡིན་ན་རིན་པོ་ཆེ་ང་གཉིས་ཞེ་དྲག་གྲོགས་པོ་ཡིན། བྱས་ཙང་ང་ལས་འགན་ཡོད་རེད། ད་ཕལ་ཆེར་ཡང་སྲིད་སོག་ཡུལ་ལ་ཡ་ཕེབས་ཡོད་པ་ཅིག་ཕེབས་ཡོད་པའི་ད་མཚན་མ་ཅིག་བཞག་ཡོང་གི། ད་ཡིན་ནའི་ཨ་ད་ཆུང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 ་རེད་བ། ཨ་ད་ཕར་ཅིག་ཡོངས་གྲགས་གསལ་བསྒྲགས་བྱེད་ཡག་གི་གྲལ་ལ་གས་མེད་པའི་བཟོ་ཞིག་འདུག། ལོ་གསུམ་བཞི་བཞི་ལྔ་ཕྱིན་པའི་མཚམས་ལ་ཨེ་ནི་ཁོ་བབས་བསྡད་ཡ་རེད། དྲི་བ་དྲིས་ལན་གྱི་སྐབས་སུ་གོང་ས་མཆོག་སོག་ཡུལ་དུ་ཕེབས་པར་འགོག་རྐྱེན་འཕྲད་པ་ནི་འཆར་ཅན་ཡིན་པ་དང་བཅས་འབྲེལ་ཏེ་རྒྱ་ནག་གི་སྐོར་ནས་གསུངས་དོན་དུ། རྒྱ་ནག་ནང་ལ་དེ་རིང་ཁ་སང་ཧ་ལམ་ནང་པ་ས་ཡ་400ཙམ་འདུག་བ། ནང་པ་དེ་ཚོས་ང་རྒྱ་ནག་ལ་ཡོང་རོགས་བྱེད་ཟེར་ནས་ཞེ་པོ་ཞིག་ཨུ་ཚུགས་བྱེད་ཀྱི་ཡིན། དངོས་ཡོད་གནས་ཚུལ་ལ་ཡ། སྤྱི་ལོ་1974ནས་ངས་རང་བཙན་རྩོད་ཀྱི་ཡོད་མ་རེད། རེད་དེ་ཨ་ད་རྒྱ་ནག་གཞུང་གི་དྲིལ་བསྒྲགས་ནང་ལོགས་ལ་ང་ཨ་ད་ཁ་བྲལ་བ་རེད་ཟེར་བཤད་རེད། ག་ད་རྒྱ་ནག་མི་མང་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། ངས་རང་བཙན་རྩོད་ཀྱི་མེད་པ་ཤེས་ཀྱི་ཡོད་རེད། འཛམ་བུ་གླིང་གིས་ཤེས་བསྡད་ཀྱི་ཡོད་རེད། ཤེས་ནས་ངས་ཨ་ད་རང་བཙན་མ་རྩོད་ཡ་དེ་ཁ་ཤས་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་བསྡད་འདུག། ངས་ད་དང་པོ་ཉིད་ནས་བསམ་བློ་བཏང་ཡ་རང་རྒྱལ་གཞན་ཕམ་ཟེར་ཡ་དེ་མེད་པ་བྱས། གཉིས་ཀ་ལོ་ལ་ཕྱོགས་གཉིས་ཀ་ལོ་ལ་ཕན་ཐོགས་ཡོད་རེད་ང་འདི་བསམ་གྱི་ཡོད། དེ་བཞིན་དུ་མ་འོངས་ཡང་སྲིད་སྐོར་ནས་ཀྱང་དྲིས་ལན་གནང་བ་རེད། རེད། པཎ་ཆེན་ཁག་གཉིས་ཆགས་བསྡད་པ་རེད། གཅིག་བྱས་ན་མ་འོངས་པར་རྒྱལ་བ་རིན་པོ་ཆེ་གཉིས་ཡོང་སྲིད་ཀྱི་རེད། མོ་ཧ་ལས་ཀྱི་ཡོད་པ་རེད་དེ། དེ་ཆབ་སྲིད་ཀྱི་གནས་ཚུལ་རེད། ཆབ་སྲིད་ཀྱི་གནས་ཚུལ་ཟེར་ཡ་དེ་ཅིག་རྐྱེན་ཆེན་པོའི་ཅིག་འགྱུར་བ་བྱུང་ན་ཅིག་འགྱུར་འགྲོ་གི་རེད། ག་ད་གལ་ཆེ་དེ་སངས་རྒྱས་ཀྱི་བསྟན་པ་ལུང་དང་རྟོགས་པའི་བདག་ཉིད་ཅན་འདི་བཤད་པ་དང་སྒྲུབ་པས་འཛིན་སྐྱོང་སྤེལ་གསུམ་བྱ་ཟེར་དེ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདིའི་དེ་གིས་ད་ག་ད་ཞེ་པོ་ཅིག་རིགས་པས་དཔྱད་པ་བྱས་སངས་རྒྱས་ཀྱི་ཆོས་འདི་ཚན་རིག་དང་མཐུན་པ་ཅིག་ཁོ་རང་ཚོས་གསུངས་ཡོད་རེད། ད་འདི་ང་ཚོས་སློབ་སྦྱོང་བྱས་ནས་ད་འདིའི་སློབ་སྦྱོང་ཡག་པོ་ཞིག་སླེབས་བྱས་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་བསྟན་པ་འཛིན་ཐུབ་ཀྱི་རེད། བ་དང་གཞན་རྒྱལ་བ་རིན་པོ་ཆེ་ཟེར་ཡོད་ཚད་གཅིག་བྱས། པཎ་ཆེན་ཚོ་གཅིག་བྱས། རྗེ་བཙུན་ལྷ་པ་ཚོ་གཅིག་ཡོད་ཚད་རྫིག་པོ་བྲིས་པ་ཡིན་ནའི་དེ་ཞག་ཕེབས་མ་ད། ཨ་རིའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཐད་ཀྱི་དྲི་བ་ལ་གོང་ས་མཆོག་གིས་འདི་ལྟར་གསུངས་ཡོད། America, I always consider a leading nation of free world. གོང་ས་མཆོག་གིས་ངོས་ནས་རྟག་པར་ཨ་རི་ནི་རང་དབང་རྒྱལ་ཁབ་དག་གི་སྣེ་ཁྲིད་མཁན་ཡིན་པའི་ཡིད་ཆེས་བྱེད་པ་ཡིན། ཨ་རིའི་ནང་དུ་ག་འདྲ་ཞིག་བྱུང་ན་ཡང་དེ་ནི་ཁོ་ཚོས་ཐག་གཅོད་བྱེད་ཐུབ། འདེམས་ཐོན་བྱུང་བའི་སྲིད་འཛིན་ལ་འོས་བསྡུའི་སྐབས་སུ་བསམ་ཚུལ་བརྗོད་པའི་རང་དབང་ཆེ་ཙམ་ཡོད་པ་དང་། ཡིན་ན་ཡང་འགན་འཁྲི་བབས་རྗེས་དངོས་ཡོད་གནས་སྟངས་ལྟར་བཤད་དགོས་པ་ཞིག་ཆགས་ཡོད། དེར་བརྟེན་ངོས་ནས་སེམས་ཁྲལ་བྱེད་ཀྱི་མེད། ལོ་རྗེས་མའི་ནང་ངོས་རང་ཨ་རིའི་ནང་འགྲོ་དགོས་པའི་སྐབས་དེར་སྲིད་འཛིན་གསར་པ་དང་མཇལ་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད། ༸གོང་ས་མཆོག་གི་སོག་ཡུལ་གྱི་ཆིབས་བསྒྱུར་ཐེངས་དགུ་པ་ལེགས་པར་གྲུབ་སྟེ་གནམ་ཐང་དུ་ཕེབས་པའི་སྐབས་སུ། དད་ལྡན་སོག་པོ་ཁག་ཅིག་གིས་གྲང་ངར་ཆེན་པོའི་ཁྲོད་ཕྱི་ལོགས་སུ་ལག་ལ་ཁ་བཏགས་ཐོགས་ནས་༸གོང་ས་མཆོག་ཕེབས་སྐྱེལ་བྱས་པ་དང་། གནམ་ཐང་ནང་ལོགས་སུ་སོག་པོར་བཅའ་བཞུགས་རྒྱ་གར་གཞུང་ཚབ་ཆེན་མོ་གཙོས་བྱས་པའི་ས་གནས་མི་མང་པོ་ཞིག་གིས་༸གོང་ས་མཆོག་ལ་ཕེབས་སྐྱེལ་གནང་སྟེ། ༸གོང་ས་མཆོག་ནི་སོག་པོ་ནས་གཟའ་ལྷག་པའི་ཉིན་ཉི་ཧོང་ནང་ཞབས་སོར་བདེ་བར་འཁོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་སོག་པོའི་རྒྱལ་ས་ཨུ་ལན་པཱ་ཐར་ནས། Thank you. ཚེས་18ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་བཅས་ལྷན་གཉིས་ཀྱིས་ཁ་ན་ཌ་དང་ཨ་རིའི་ནང་དུ་གཞུང་དོན་ཕྱོགས་ཕེབས་ཁག་ཅིག་གནང་བཞིན་པ་དང་། ཁ་ན་ཌའི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨ་རིབ་ཝི་ར་ནི་མཆོག་གིས་ཁ་ན་ཌའི་གྲོས་ཚོགས་ཀྱི་ཚོགས་འཛོམས་ཐོག་ལ་བོད་དོན་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་བ་སོགས་བྱུང་བ་དང་། དེ་རྗེས་སྲིད་སྐྱོང་མཆོག་གིས་འཇར་མ་ནི་ལ་གཞུང་དོན་ཕྱོགས་ཕེབས་ཡོད་པ་སོགས་ཀྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སྐབས་བྱང་ཨ་མི་རི་ཀའི་ནང་གཞུང་དོན་མཛད་དུ་ཕེབས་ཡོད་ཅིང་། སྲིད་སྐྱོང་མཆོག་གིས་ཉེ་དུས་ཚེས་18ནས་20བར་ཁ་ན་ཌའི་གྲོང་ཁྱེར་ཧ་ལི་ཧྥེག་སི་ནང་འཚོགས་པའི་འཛམ་གླིང་གི་བདེ་འཇགས་དང་སྲུང་སྐྱོབ་ཚོགས་འདུར་ལྷན་ཞུགས་གནང་བ་དང་། དེ་རྗེས་ཁ་ན་ཌའི་ནང་བོད་མི་ཧ་ཅང་གི་མང་པོ་གནས་ཡུལ་གྲོང་ཁྱེར་ཊོ་རོན་ཊོ་གི་ནང་ཕེབས་ཏེ། ས་གནས་བོད་མི་ཚོར་བཀའ་སློབ་གནང་བ་དང་། ཚེས་21ནས་3གྱི་བར་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཕེབས་ནས། ཁ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ལ་གཟིགས་སྐོར་དང་། གྲོས་ཚོགས་ནང་གི་བོད་ཀྱི་གྲོགས་པོ་ཁྲིམས་བཟོ་བ་ཁག་དང་མཇལ་འཕྲད་གནང་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་ཞན་པོ་ཡོད་པ་སྙན་སེང་གནང་བ་དང་། བོད་ཀྱི་དཀའ་ཚེགས་གནད་དོན་དེ་བཞིན་བོད་དང་འབྲེལ་ཡོད་རྒྱ་ནག་ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་ཐོག་ནས་ཐག་གཅོད་ཡོང་རྒྱུའི་འབད་བརྩོན་བྱེད་རྒྱུར་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཆོད་སེམས་བརྟན་པོ་འཛུགས་བཞིན་ཡོད་ཅེས་གསུངས་པ་དང་སྦྲགས། དབུ་མའི་ལམ་གྱི་སྲིད་བྱུས་ཐོག་ཏུ་ཡང་ཁྲིམས་བཟོ་བ་རྣམས་ལ་འགྲེལ་བརྗོད་གནང་ཡོད་འདུག་སྲིད་སྐྱོང་མཆོག་གིས་ད་དུང་། དེང་སྐབས་རྒྱ་ནག་གཞུང་གིས་བོད་ནང་གི་ནང་ཆོས་སློབ་གཉེར་བྱེད་ཡུལ་གྱི་ལྟེ་གནས་གཙོ་བོ་ལྷ་རུང་ཀའི་དགོན་པ་གཏོར་བཤིག་གི་བྱ་སྤྱོད་ལག་བསྟར་བྱེད་བཞིན་ཡོད་པར་ཡང་བློ་འཚབ་ཆེན་པོ་བྱེད་བཞིན་ཡོད་ཅེས་གསུངས་ཡོད་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ན་ཌའི་མཛད་འཆར་ཁག་ལེགས་པར་གྲུབ་ཟིན་པའི་རྗེས། རེས་གཟའ་ལྷག་པའི་དགོང་དྲོ། ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པས་གདན་ཞུ་གནང་བ་ལྟར། ནིའུ་ཡོག་ཏུ་ཕེབས་ནས། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཆེད་ཀྱི་དཔལ་འབྱོར་བསྡུ་རུབ་བྱེད་པའི་དགོང་དྲོའི་གསོལ་སྟོན་ཞིག་ཏུ་ཡང་ལྷན་ཞུགས་གནང་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་བོད་མི་རྣམས་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་མཛད་ཕྱོགས་སོགས་ཀྱི་ཐོག་ལ་བཀའ་སློབ་གནང་ཡོད་འདུག། ཨ་རིའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཊྲམ་གྱིས་ཁོང་གི་ཆབ་སྲིད་ཚོགས་པའི་བཀའ་ཤག་གི་ཁོངས་ལ་བུད་མེད་མིང་འདོན་ཐེངས་ཐོག་མ་དེ་གཟའ་འཁོར་འདིའི་སྐབས་སུ་གནང་ཡོད་པ་དང་། ཡང་ཁོང་གིས་དེ་སྔ་འོས་བསྡུའི་འགྲན་རྩོད་ཀྱི་སྐབས་ལ་གསུངས་པའི་གནད་དོན་ཁག་ཅིག་གི་ཐད་འགྱུར་བ་ཡང་སོང་ཡོད་པ་རེད། གཟའ་འཁོར་འདིའི་སྐབས་སུ་ཨ་རིའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཊྲམ་གྱིས་ཐེངས་དང་པོར་ཁོང་གི་བཀའ་ཤག་གི་ལས་སྣེའི་ཁོངས་ལ་བུད་མེད་བསྐོས་གནང་ཡོད་པ་རེད། དེ་ཡང་གཉིས་འདེམས་བསྐོ་གནང་བ་དང་། ཐོག་མར་ཨ་རིའི་མངའ་སྡེ་ལྷོ་ཁེ་རོ་ལའི་ནའི་སྲིད་སྐྱོང་ནི་ཁི་ཧེ་ལི་ཞུ་བ་ཁོང་སྐུ་ཞབས་ཊྲམ་གྱི་ཆབ་སྲིད་འཛིན་སྐྱོང་ཚོགས་པའི་འོག་ལ་མཉམ་འབྲེལ་རྒྱལ་ཚོགས་སུ་ཨ་མི་རི་ཀའི་གཞུང་ཚབ་ལ་བསྐོ་བཞག་གནང་ཡོད་པ་དང་། ལྕམ་ནི་ཁི་ཧེ་ལི་ནི་དགུང་ལོ་44རེད་འདུག། ཁོང་ནི་སྔར་རྒྱ་གར་ནས་ཨ་རི་ལ་གནས་སྤོས་མཁན་གྱི་སིག་གཟིམ་ཤག་ཞིག་གི་བུ་མོ་ཡིན་པ་དང་། ལྷོ་ཁེ་རོ་ལའི་ནའི་སྲིད་སྐྱོང་ལས་ཡུན་གཉིས་པ་ཞིག་སྐྱོང་བཞིན་ཡོད་ཁར། ཕྱི་སྲིད་ཀྱི་ཐད་ཡོངས་གྲགས་ལ་ཉམས་མྱོང་མེད་པ་རེད་འདུག། དེ་སྔོན་འོས་བསྡུའི་འགྲན་རྩོད་ཀྱི་དུས་སུ་ལྕམ་ཧེ་ལི་ཡིས་ཊྲམ་ལ་རྒྱབ་སྐྱོར་གནང་མེད་པ་མ་ཚད། ཕན་ཚུན་ལ་སྐྱོན་བརྗོད་ཆེན་པོ་གནང་ཡོད་ཀྱང་། མཐར་མང་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་ཧི་ལ་རི་ཁི་ལིན་ཊོན་དང་ཊྲམ་གཉིས་ནས་གཅིག་གདམ་དགོས་པའི་དུས་ལ་སླེབས་དུས། སྐུ་ཞབས་ཊྲམ་ལ་འོས་ཤོག་གནང་རྒྱུ་ཡིན་པ་གསུངས་མྱོང་ཡོད་པ་རེད། ལྕམ་ཧེ་ལི་ནི་སྐུ་ཞབས་ཊྲམ་གྱི་བཀའ་ཤག་ཁོངས་ལ་ད་བར་དུ་མི་རིགས་དཀར་པོ་མིན་པ་ཐོག་མ་དེ་ཡང་ཆགས་འདུག། དེ་ནས་ཤེས་རིག་ལྷན་ཁང་གི་དྲུང་ཆེར་ཨ་རིའི་མངའ་སྡེ་མི་ཤི་གན་གྱི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་བེ་ཚི་ཌ་བོས་ཞུ་བ་བསྐོས་གནང་སོང་། ཁོང་ནི་དགུང་ལོ་58དང་ཨ་རིའི་ནང་ལ་གཞུང་གི་འགྲོ་གྲོན་ཡང་གནང་པ་གང་ཞིག་ལ་སྒེར་པས་འཛིན་སྐྱོང་བྱས་པའི་སློབ་གྲྭ་Charter School་ཟེར་བའི་གཟིགས་སྐྱོང་དང་སྲིད་བྱུས་ཁག་གི་ཐད་ལས་འགུལ་སྤེལ་གནང་མཁན་ཞིག་ཡིན་འདུག། ཨ་རིའི་ལམ་སྲོལ་ལ་དྲུང་ཆེ་མ་གཏོགས་བཀའ་བློན་ཞུ་སྲོལ་མེད་པ་དང་། སྲིད་འཛིན་གྱིས་རྒྱལ་ཁབ་སྐྱོང་དུས། སྲིད་འཛིན་གཞོན་པའི་ལས་ཁུངས་ཐེ་བའི་སོ་ནམ་དང་ཚོང་ལས། རྒྱལ་སྲུང་། ཤེས་ཡོན། བཟོ་ལས་ཀྱི་ནུས་ཤུགས་ཐོན་སྐྱེད། འཕྲོད་བསྟེན། རྒྱལ་ནང་གི་བདེ་སྲུང་། སྡོད་ཁང་དང་གྲོང་ཁྱེར་གྱི་འཛུགས་སྐྲུན། སྣོད་བཅུད་ཀྱི་རང་བྱུང་ཐོན་སྐྱེད། ངལ་རྩོལ། འགྲིམ་འགྲུལ་དང་སྐྱེལ་འདྲེན། དམག་ཞབས་ཟུར་པའི་གཟིགས་རྟོག། ནོར་མཛོད། གཞུང་གི་ཁྲིམས་གཞི་སོགས་པ་ལྷན་ཁང་15ཙམ་ཡོད་པ་རྣམས་ཀྱི་དྲུང་ཆེ་དབུ་ཁྲིད་ཚོས་སྲིད་འཛིན་ལ་སློབ་སྟོན་དང་ཕྱག་རོགས་ཞུས་ཏེ་རྒྱལ་ཁབ་སྐྱོང་དགོས་ཀྱི་ཡོད་པ་རེད། སྐུ་ཞབས་ཊམ་གྱིས་གོང་དུ་ཞུས་པའི་བུད་མེད་ལས་སྣེ་གཉིས་ཐེ་བའི་ལས་སྣེ་བདུན་བསྐོ་བཞག་ཟིན་པ་དང་། འོན་ཏེ་ཨ་རིའི་ལམ་སྲོལ་ལ་འདེམས་ཐོན་སྲིད་འཛིན་གྱིས་བསྐོ་བཞག་གནང་བ་དེ་དག་ལ་གྲོས་ཚོགས་ཀྱི་མོས་མཐུན་སྒུག་གནང་དགོས་ཀྱི་ཡོད་པ་རེད། ཡང་སྐུ་ཞབས་ཊམ་གྱིས་དེ་སྔ་འོས་བསྡུའི་འགྲན་རྩོད་ཀྱི་སྐབས་ལ་རང་ལ་རྒྱབ་སྐྱོར་སྤེལ་དོན་གྱི་དྲིལ་བསྒྲགས་ཀྱི་བཀའ་མོལ་སྐབས་ལ་གསུངས་པའི་གནད་དོན་ཁག་ཅིག་གི་ཐད་རྒྱབ་བཤིག་བསྐྱོན་ཡོད་པ་རེད། Start by getting Clinton out of the way. འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ་ད་ལྟ་བ་མང་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་ལྕམ་ཁི་ལིན་ཊོན་གྱིས་དེ་སྔ་ཨ་རིའི་ཕྱི་སྲིད་དྲུང་ཆེ་གནང་པའི་སྐབས་ལ་དྲ་ཐོག་གི་ཡིག་ཟམ་ཨི་མེལ་གྱི་གནད་དོན་ཐད་སྐུ་ཞབས་ཊམ་གྱི་རྗེས་སུ་ཁྲིམས་བཤེར་བྱ་རྒྱུ་དང་ད་དུང་ཁི་ལིན་ཊོན་བཙོན་འཇུག་བྱ་རྒྱུ་སོགས་གསུངས་ཡོད་ཀྱང་། གཟའ་མིག་དམར་གྱི་ཉིན་མོ་ནིའུ་ཡོག་ཊའིམ་སི་ཚགས་ཤོག་ལ་བཀའ་མོལ་གནང་པའི་སྐབས་སུ་ལྕམ་ཁི་ལིན་ཊོན་ལ་ཞིབ་དཔྱོད་བྱ་རྒྱུའི་འདུན་པ་མེད་པ་གསུངས་འདུག་དེ་བཞིན་གྲགས་ཅན་ཚགས་ཤོག་ནིའུ་ཡོག་ཊའིམ་སི་ལ་དེ་སྔ་སྐུ་ཞབས་ཊམ་གྱིས་མི་དྲང་པ་དང་གོ་མ་ཆོད་པ་སོགས་སྐྱོན་བརྗོད་གནང་ཡོད་ཀྱང་། ཁ་ཉིན་ཚགས་ཤོག་དེའི་ལས་བྱེད་དང་ཐུག་གནང་པའི་སྐབས་ལ་ཚགས་ཤོག་དེ་ལ་ཁོང་གིས་གུས་ཞབས་གནང་པ་མ་ཚད་ཀློག་གནང་གི་ཡོད་པ་གསུངས་པ་སོགས་བྱུང་འདུག་ཡང་ད་རེས་ལྷ་བབས་དུས་ཆེན་གྱི་ཉིན་རྒྱལ་བའི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་ཐོག་བདུན་པ་མཆོག་གིས་འབྲས་སྤུངས་སུ་དགེ་བཤེས་ཀྱི་མཚན་རྟགས་བཞེས་གནང་བ་དང་། ཁ་ས་ཨ་རིའི་ནང་དུ་བཀའ་དྲིན་བསམ་ཤེས་ཀྱི་ཉིན་མོ་སྲུང་བརྩི་བྱུང་བ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་གཞུང་གིས་རྒྱལ་སའི་ཁུལ་གཅིག་ཏུ་བོད་པ་བཙན་བྱོལ་བ་ཁག་ཅིག་གི་ཁྲོམ་སར་མེ་སྐྱོན་གྱི་གྱོང་གུན་ཆེན་པོ་བྱུང་བའི་བོད་པ་རྣམས་ལ་རྒྱ་གར་སྒོར་མོ་ས་ཡ་13་དང་འབུམ་8་ཀྱི་རོགས་དངུལ་གནང་ཡོད་པ་སོགས་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། བོད་རྒྱལ་ལོ་2143་བོད་ཟླ་9་པའི་བོད་ཚེས་22་ཕྱི་ལོ་2016་ཕྱི་ཟླ་11་གི་ཚེས་29་པ་ལྷ་བབས་དུས་ཆེན་སྐབས། དཔལ་གདན་ས་ཆེན་པོ་འབྲས་སྤུངས་ཕྱག་བཏབ་ནས་ལོ་ངོ་600་འཁོར་བའི་དུས་ཆེན་ཁྱད་པར་ཅན་གཉིས་འཛོམས་ཐོག་རྒྱལ་བའི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་ཐོག་བདུན་པ་བསྟན་འཛིན་ལུང་རྟོགས་འཕྲིན་ལས་ཆོས་འཕགས་མཆོག་གིས། རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་བླ་སྤྱི་དང་དེའི་རྗེས་བློ་གསལ་གླིང་མཁས་མང་འདུས་ཚོགས་ལ་བསྙེན་བཀུར་གཟབ་རྒྱས་དང་བཅས་འབྲས་སྤུངས་བློ་གསལ་གླིང་མཁས་མང་འདུས་ཚོགས་ཡོངས་ཀྱི་སྐུ་མདུན་ལ་དགེ་བཤེས་ཀྱི་དམ་བཅའ་བཞག་གནང་འདུག་བོད་ཚེས་23་གྱི་ཞོགས་པ་རྟེན་འབྲེལ་དགའ་སྟོན་རྒྱ་ཆེའི་ངང་འབྲས་སྤུངས་བློ་གསལ་གླིང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ལ་མཁན་བླ་དགེ་འདུན་འདུས་ཚོགས་ཡོངས་ཀྱིས་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་སྐུ་ཚེ་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་རྒྱས་པའི་བརྟན་བཞུགས་བསྟར་འབུལ་ངང་གླིང་རིན་པོ་ཆེ་མཆོག་ལ་དགེ་བཤེས་མཚན་རྟགས་བཞེས་པའི་ཕྱག་འཁྱེར་འདེགས་འབུལ་ཞུས་འདུག་མཛད་སྒོར་དགའ་ལྡན་ཕོ་བྲང་ནས་གོང་ས་མཆོག་གི་སྐུ་ཚབ་དང་གདན་ས་ཁག་དང་དེ་བཞིན་གཞན་ནས་མཁན་བླ་དགེ་བཤེས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ས་ཕྱོགས་གང་ས་ནས་སེར་སྐྱ་མང་ཚོགས་1000་ལྷག་བཅར་ཏེ། འདུས་མང་ཡོངས་ཀྱིས་འཚམས་འདྲི་སྨོན་འདུན་དང་མཇལ་དར་སྒྲོན་ཞིང་། སྐུ་མགྲོན་རྣམ་པས་འཚམས་འདྲིའི་གསུང་བཤད་དང་སྐུ་ཐོག་གོང་མ་ཚོའི་མཛད་པ་དང་བཀའ་དྲིན་མ་འོངས་ཀྱི་རེ་བ་སོགས་ཞུས་ཡོད་པ་རེད་འདུག་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེའི་སྐུ་ཕྲེང་དང་པོ་དགའ་ལྡན་ཁྲི་ཆེན་ཡོངས་འཛིན་དོན་གྲུབ་རྒྱ་མཚོ་མཆོག་ནི་གོང་ས་ཏཱ་ལའི་བླ་མ་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་ཡོངས་འཛིན་ཆེ་བ་མཛད་ཡོད་པ་དང་། སྐུ་ཐོག་བཞི་པ་དང་ལྔ་པ་དྲུག་པ་རྣམ་པས་ཀྱང་རྒྱལ་དབང་གི་ཡོངས་འཛིན་མཛད་ཡོད་པ་རེད། གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་ཐོག་བདུན་པ་མཆོག་ནི་1985་ལོར་རྒྱ་གར་དུ་འཁྲུངས་པ་དང་། འདི་ཟླའི་ཚེས་18་ཉིན་དགུང་ལོ་31་ལ་ཕེབས་ཡོད་པ་རེད། རིན་པོ་ཆེ་མཆོག་གིས་ཁ་ས་དགའ་ལྡན་ནས་དབུ་བཙུགས་ཏེ་གདན་ས་གསུམ་དང་དགོན་སྡེ་ཁག་ཅིག་ལ་བསྙེན་བཀུར་དང་མཆོད་འབུལ་ལ་ཆིབས་བསྒྱུར་གནང་འཆར་འདུག་ཡང་ཁ་ས་ཕྱི་ཟླ་11་གི་རེས་གཟའ་ཕུར་བུ་བཞི་པར་ཨ་རིའི་ནང་དུ་བཀའ་དྲིན་བསམ་ཤེས་ཀྱི་ཉིན་མོ་སྟེ་ཐེངས་གྷི་ཝིང་ཞེས་པ་སྲུང་བརྩི་ཞུས་པ་དང་སྲིད་འཛིན་ཨོ་བྷ་མས་ལོ་ལྟར་བཞིན་བྱ་ཏུར་ཀི་ཆ་གཅིག་མཚན་རྟགས་བཏང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་གཞུང་གི་བློན་ཆེན་ཨིམ་རཱན་ཧུ་སེན་མཆོག་གིས་ཚེས་23་གྱི་ཉིན། རྒྱལ་ས་ལྡི་ལིར་ཉེ་སྔོན་ཚེས་8་ཉིན་མེ་སྐྱོན་གྱི་གྱོང་གུན་ཕོག་པའི་བོད་པ་བཙན་བྱོལ་བའི་ཁྲོམ་སར་གཟིགས་རྟོག་ལ་ཕེབས་པ་མ་ཚད། ལྡི་ལི་གཞུང་གིས་རྒྱ་གར་སྒོར་མོ་ས་ཡ་13་དང་འབུམ་8་གནང་ནས་ཁྲོམ་ས་དེར་བོད་པ་བཙན་བྱོལ་བ་ཚོང་པ་138་ཡོད་པ་རེ་རེ་ལ་རྒྱ་གར་སྒོར་མོ་འབུམ་རེ་རེ་རོགས་རམ་གནང་རྒྱུ་ཡིན་པ་གསུངས་འདུག VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྱི་ཉིན་མོ་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་བརྒྱུད་དེ་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཉིན་ལྟར་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བཅས་བོད་ལ་གནས་ཚུལ་རྣམས་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས་ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།